ཙང་གོ་མ་དུས་རྒྱུན་ནང་བཞིན་ལ་གོ་མ་སྨོན་ལམ་ཞིག་གོ་སལ་བྱ་ཟིན་ནོག་ལེ། So we will do the 21 homages, homages to 21 Tara actually. སྒྲོལ་མ་21 ལ་བསྟོད་པ། Homages to 21 Taras and then White Tara. But before that, we will start with refuge as usual. So, as usual, sit straight, fold your palms, and generate devotion, respect to your guru, whoever you consider to be your guru, and then to the Buddha, Dharma, and Sangha. Yeah, and compassion for all sentient beings. སེམས་ཅན་ཐམས་ཅད་ལ་སྙིང་རྗེ། རྩ་བའི་བླ་མ་ལ་དད་པ། དེ་གི་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་ཆ་ཤེས་སི་བསམ་པ་ཞིག་ཁུར་ཏེ། དེ་ནས་ང་དང་ཡིན་གོ་མ་ཡི་སྐྱབས་འགྲོ་ཅིག་སྨོན་ལམ་ཞིག་ཁུར་པོ་ཅིག་སལ་བྱ་ཟིན་ནོག་འོ་ཡ་ཇུ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ཇུ། དེ་ནས་སྒྲོལ་མ་གཅིག་ཕིང་ང་ཟ་ཇུ། ཨིན་སི་ཊ་གྷ་རམ་མི་ཀ་ཨབ་ལོཌ་ཅོ་མཁན་པོ་51ག་འདུག Number 51, the one that I've uploaded on Instagram. And དེ་ནས་ཞལ་འདོན་ཕྱོགས་དེབ་ནང་ཁུ་ག་ཕྱོགས་དེབ་སོ་མའི་ནང་ཁུ་ག་212ཟེར་ག་ཡོད་ལེ། 212. So please have them ready. We will start the 21 Tara prayers. Praise to 21 Tara. ད་ཉགས་པོ་ཁྱེར་ཏེ་ན་དེ་ཅག་ཡང་ཉགས་ཤིག་བཏང་སེ་ནོག་ད་ཡང་དེ་ཉགས་པོ་མན་པ་ཉགས་ཨོ་ག་བ་བཏང་དགོས་ཤིང་ད་ཧ་གོ་མི་རག་ལ། ཉགས་གཉིས་གསུམ་ཅིག་ཡོད་དེ་ནོག་ཡ་ཅོ་ཉགས་སྐུ་ལས་ཅན་པོ་བཏང་། ཡ་ཇུ། འོ་དེ་དེ་ཞག་ཉགས་པོ་ཁྱེར་ཏེ་ན་གཞུང་བ་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་མཁན་ནི་ཉགས་ཤིག་མེད་ད། འོ་ད་དེ་བོ་ད་ལེ་མི་བཏང་། ད་ལེ་ཡང་དེ་ཉགས་གཞན་ནོག་ད་དེ་ནི་ཉེ་རང་ངོ་ན་ཡང་ཉགས་པོ་ཅན་ཅན་ཤོད་འདུག་ན་ཉེ་རང་ངོ་ན་ཉགས་པོ་འཇང་ནོག་པ་ཡ་དེ་བས་ཞུས་ཏེ་ནི། འོ་ཡ། ཨོ་ཁེ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ་ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་དོང་ཀུན་སྦྱིན་པའི་སྒྲོལ་མ་སྭཱ་ཧཱ། ཡི་གེ་ཁྱོད་ལ་འདུད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནི་སྐྱེས་ཀྱི་པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་བཞུགས་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་དང་ར་ཧོ་ཡི་གེ་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ལྷུན་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་བང་སོགས་འཇོམས་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲ་གཅན་ཕྱག་དང་བད་ཀན་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོའི་ཀླུ་རྒྱལ་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གི་སོར་མོའི་ཟློས་གར་རྣམ་པར་རྒྱས་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱི་ཚོགས་རྣམས་སྤྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་ནོར་གྱི་ཕྲེང་བས་སྤེལ་མ། བཞད་པ་རབ་བཞད་ཏུ་ཏཱ་ར་ཡིས་ཀླུ་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛེས་མ། ཕྱག་འཚལ་བསྐལ་པ་མཐའ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ་མྱ་ངན་འདའ་ཞིང་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བས་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་འགུགས་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་བས་གཟིགས་འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་20་བར་གྱི་ཡི་གེ་དོན་རྣམས་མ་ལུས་པ་ནི་གཟིགས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས་གཙོ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཕྱག་གཉིས་པོ་ལ་འོད་རབ་གསལ་མ། ཧ་ར་20་ཏུ་ཏཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས་ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་ཕྱག་འཚལ་བ་ནི་24། འོ་ཡ། Let's read it three times today. ཨ་ལེ། དེ་རིང་སྒྲོལ་མ་25་དང་ཚེར་པོ་གསུམ་ཟེར་ལེ་ནས་དྲི་མེད་ལ། ད་ཚེར་པོ་གཉིས་པ་གསུམ་པ་ཙ་པིག་གི་སང་ཙེ་མགྱོགས་ས་རིག་ཉེ་རང་ངུན་སྦྱང་ནོག་པ། ཡ་ཇུ་ཡང་ལོག་སེ་སྐྱོད། Page number 51། ཞལ་འདོན་ཕྱོགས་དེ་ནང་གི་212། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡི་འཇིགས་པ་སེལ་མ། ཏུ་རེ་དོང་ཀུན་སྦྱིན་པའི་སྒྲོལ་མ་སོགས། ཡི་གེ་ཁྱོད་ལ་འདུད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསེར་སྔོ་ཆུ་ནི་སྐྱེས་ཀྱི་པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་ཞུ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་དབང་སོགས་འབྱུང་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། ཕྱག་འཚལ་སྒྲ་གཅན་ལྕགས་དང་བར་གྱི་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། ཡིད་ཀུན་ཡོངས་ཀྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་བཞིན་དུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོའི་ཀླུ་རྒྱལ་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གི་སོར་མོའི་ཏོག་དཀར་རྣམ་པར་བརྒྱན། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་ནོར་གྱི་ཕྲེང་བས་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས་ཀླུ་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ན་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛེས། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ་མྱ་ངན་འདའ་ཞིང་སྤྱོད་ཡུལ་ཉིད། སྭཱ་ཧཱ་དང་ཡང་དག་ལྡན་པས་སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བས་དགྲ་ཡི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས་རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་བེ་ཙིན་འཇིག་རྟེན་བསོད་ནམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་20་པ་གི་ཡི་གེ་དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡིས་བསྟེན། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས་རྩོད་དང་རྨི་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཕྱག་གཉིས་པོ་ལ་ཨུ་ར་གསལ། ཨ་ར་20་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས་ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་ཕྱག་འཚལ་བ་ནི་24། ཡང་ཡང་ཞིག་ཡང་བསྐྱར་ཅིག Three times. So this is the last one. ཡང་ལོག་སེ་སྐྱོད། This time bit faster. Yeah, ཚིག་མགྱོགས་ས་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ་ཏུཏྟཱ་ར་ཡི་འཇིགས་པ་སེལ། ཏུ་རེ་དོང་ཀུ་སྦྱིན་པའི་སྒྲོལ་མ་སྭཱ་ཧཱ་ཡི་གེ་ཁྱོད་ལ་འདུད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བར་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ། འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ནི་སྐྱེས་ཀྱི་པདྨའི་ལྗགས་ནི་རྣམ་པར་འགེངས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད། པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་རླུང་ལྷ་སྣ་ཚོགས་དབང་སོགས་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་ཀླུ་བཙན་ཚོགས་ཆེན་དུ་ནི། ཕྱག་འཚལ་སྒྲ་གཅན་བྱ་དང་བད་ཀན་ཕ་རོལ་ཁྲོ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར། འགྲོ་འདུལ་འཇིགས་པ་ཆེན་པོའི་ཀླུ་རྒྱལ་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་སམ། ཕྱག་འཚལ་དཀོན་མཆོག་གསུམ་མཚུངས་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱི་ཚོགས་རྣམས་སྤྲོ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི་དབུ་རྒྱན་ནོར་གྱི་ཕྲེང་བའི་དཔལ། བཞད་པ་རབ་བཞད་ཏུཏྟཱ་ར་ཡི། ཀླུ་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ན་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛེས། ཕྱག་འཚལ་བསྐལ་པ་མཐའ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་ནི། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་གཏོར། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པར་ལྷུན་པོ་རྣམས་ནི་བརྒྱན། ཕྱག་འཚལ་བདེ་མ་དགེ་མ་ཞི་མ་མྱ་ངན་འདའ་ཞིང་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས་སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས་རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་དག་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་པད་སྲིད་འཇིག་རྟེན་གསུམ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་བདག་ཅན་ས་ན་ན། ཏཱ་ར་20་བར་གྱི་ཡི་གེ་དོན་རྣམས་མ་ལུས་པ་ནི། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ་ལྷ་དང་མིའམ་ཅི་ཡི་སྡེ་མ། ཀུན་ནས་གོ་ཆ་དགའ་བར་བྱེད་སུ་དག་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཕྱག་གཉིས་པོ་ལ་ཨོ་ར་ས། ཧ་ར་20་ཏུཏྟཱ་ར་ཡི་ཤིན་ཏུ་དྲག་པའི་རིམས་ནད། ཕྱག་འཚལ་དེ་ཉིད་གསུམ་རྣམས་འགུགས་པའི་ཞི་བའི་མདོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་འཇོམས། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་24། ཡ་དེ་ནི་དེ་སེང་ནས་སྒྲོལ་མ་དཀར་མོ་དེ་ན་རྒྱབ་པ་ནོ། After that white Tara, praise of white Tara, you know, the wish fulfilling wheel, which is right after that. ཨོཾ་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་ཀུན་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ལ་ཡང་ཕྱག་འཚལ་བསྟོད། པདྨ་དཀར་པོའི་དབུས་ན་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེངས་སུ། རྡོ་རྗེ་སྐྱིལ་ཀྲུང་ཅན་མཛེས་མའི། མཆོག་སྦྱིན་མ་ལ་ཕྱག་འཚལ་བསྟོད། སྟོན་ཀའི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། དཔལ་རྣམས་ལ་ཕྱག་འཚལ་བསྟོད། 16་ལོ་ལོ་ལུས་དང་ལྡན། རྫོགས་སངས་རྒྱས་སྐུ་དེ་ཡི་སྲས། བདུད་རྩི་ཀུན་ནས་འབྱུང་བའི་ཡུམ། འཕགས་མ་སྒྲོལ་མ་ལ་ ཕྱག་འཚལ། འཁོར་ལོ་དཀར་མོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་ཆར་དུ་བཀྲམ། དུས་གསུམ་སངས་རྒྱས་ཐམས་ཅད་སྐྱེད་པའི་ཡུམ། ཡུམ་གྱུར་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། འཕགས་མ་སྒྲོལ་མ་སྒྲོལ་མཛད་ཡུམ། ཡིད་བཞིན་འཁོར་ལོ་མཚན་དཔལ་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱོད་ཀྱིས་བསྐྱབ་ཏུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། མ་ལུས་བདག་ལ་གནང་བར་མཛོད། འཕགས་མ་ཁྱོད་ལ་དད་བྱེད་པ། དེ་ལ་རྟག་ཏུ་བུ་བཞིན་དགོངས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱིས། ཐུགས་རྗེའི་ལྕགས་ཀྱུས་བཟུང་དུ་གསོལ། བླ་མེད་ཀུན་ཏུ་བདག་འདྲའི་བདུད། སྒེག་ཅིང་དུལ་བའི་ཆ་བྱད་ཅན། གཟུགས་བཟང་རིན་ཆེན་རྒྱན་གྱིས་སྤྲས། མཛེས་པའི་དར་གྱིས་སྨད་གཡོགས་ཅན། པདྨ་ཟླ་བའི་གདན་དབུས་སུ། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། ཞལ་གཅིག་ཕྱག་གཉིས་འཛུམ་པ་ཅན། དུས་གསུམ་སངས་རྒྱས་སྐྱེད་པའི་ཡུམ། ལྷ་མོ་ཁྱོད་ལ་རྟག་ཏུ་འདུད། ཁྱོད་ལ་དཔག་བསམ་འདོད་པས་ན། བདག་ཅག་བྱང་ཆུབ་སྒྲུབ་པ་ལ། དུས་འདི་ནས་བཟུང་བྱང་ཆུབ་བར། མི་མཐུན་ཕྱོགས་རྣམས་ཞི་གྱུར་ཅིང་། མཐུན་རྐྱེན་ཕུན་སུམ་ཚོགས་པར་ཤོག། ད་ཡིས་དེ་ནས་དེ་ནས་ཡིས་ལྷ་མོ་ལ་གུས་ཡང་དག་ལྡན་པས་ཟེར་མཁན་པོ། སྒྲོལ་མའི་ཕན་ཐོགས་པོ་ནོག་ལེ། སྒྲོལ་མ་ཟེར་ན་ཅི་ཡོད་ཀྱག། རྗེ་བཙུན་སྒྲོལ་མ་ལ་དེ་ནས་གསོལ་བ་བཏབ་ན་ཅི་ཡོད་ཀྱག། ཧ་ལེ། རྗེ་བཙུན་སྒྲོལ་མ་སྒྲུབ་ན་ཅི་ཡོད་ཀྱག་ཟེར་མཁན་པོ། Now this the next part. ལྷ་མོ་ལ་གུས་ཡང་དག་ལྡན་པས། That is the benefit of Tara, practicing Tara, yeah. ལྷ་མོ་ལ་གུས་ཡང་དག་ལྡན་པས། བློ་ལྡན་གང་གིས་རབ་དེར་མཆོད་ཅིང་། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མིག་འབྱེད་ཐམས་ཅད་རབ། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ལ། དེ་ལས་བྱེ་བ་ཉིད་ནི་ཐོབ། སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ་དེ། དུ་ནི་དྲག་པོ་ཆེན་པོ་དེ་ནི་ཕམ་ཞེའང་འགྲོ། གསོད་པ་དང་ནི་སྟོང་པ་ཉིད་ཀྱང་། དྲན་པས་རབ་ཏུ་གསལ་བ་ཉིད། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། ཉིན་གསུམ་བདུན་དུ་མངོན་པར་བརྗོད་ན། བུན་དུ་བས་ནི་བུ་དུ་འགྱུར་ཞིང་། ནོན་དུ་བས་ནི་ནོན་ན་ཉིད། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། རྐྱེན་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག། ཡ་དེ་ནས་ཡིས་དེ་ད་གསོལ་འདེབས་ཚོགས་ཤིག་ཡིན་ནོག་ལེ། གསོལ་འདེབས་ན་དེ་ནས་བཀྲ་ཤིས་གཉིས་ཀ་རིམ་པས་བཞིན་དུ་ཡིན་ནོག། Oh, after that is like, you know, a special supplication to Tara, and after that is dedication of, you know, merit. རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་སྐྱོ་གྲོལ་བྱང་ཆུབ་མཐོང་བ་དང་། དོན་གཉིས་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་ ལྟར། སྤེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་དུ་ཤོག། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱུར་ཨུཏྤལ་བསྣམས་མའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་སྐྱེ་དགུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་ཡི་སྐྱོན་སྤངས་མཚན་དང་དཔེ་བྱད་ལྡན། གསུང་གི་སྐྱོན་སྤངས་བཀའ་ལ་བིང་གི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་མཁྱེན། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། སེང་གེ་གླང་ཆེན་མི་སྦྲུལ་ཆོམ་རྐུན་དང་། བྱ་གྲོག་རྒྱ་མཚོ་ཤ་ཟའི་འཇིགས་པ་རྣམས། ཞི་མཛད་ཟླ་བའི་འོད་ལྟར་གསལ་བའི་སྐུ། རྗེ་བཙུན་སྒྲོལ་མ་ཡུམ་གྱི་བཀྲ་ཤིས་ཤོག། ཡ་ཇུ། So that's that. Then བསྔོ་བ་399་ཨིན་སི་ཊ་གྷ་རམ་གི་ཨབ་ལོཌ་བྱེད་མཁན་པོ། དེ་ནས་ཡང་ཅིག་ཚང་མ་མཉམ་པོ་ཚོགས་ཤིག་ལྡེ་མོ་ཚོགས་ཤིག་པ་ལས། 399, dedication of merit. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཡ་ཇུ། So after that, meditation. སྒོམ་རྒྱབ་ཅེས་སོང་ལ། So, as usual, དུས་རྒྱུན་ནང་བཞིན་ལ། སྟན་གྱི་ཁ་ཐོག་བཞུགས་ན་འགྲིག་ཆ་ཅན་ལས་སོང་། སྟན་གྱི་ཆུན་གྱི་ཁ་ཐོག་དེ་ནས་སྐེད་པ་བ་ཅིག་ཁ་དྲང་སང་བཏགས་སེ་ལྡེ་མོ་ཆ་ཅན་ལས། So it's better to sit on a small cushion, hard cushion, so that your back will remain straight, yeah. དེ་ནས་get like this small bindu ཨི་ཙོགས་ཤིག་ང་དང་སྒྲོག་སྒྲོག་ཅིག་ཆུང་ཅིག་ཁྱོངས་ཏེ་མདུན་པའི་ཀ་བོར་ས་དེ་ལས། ཡ་ཇུ། མདུན་པའི་ཀ་ཕུཊ་2་ཙོགས་ཤིག་ང་ཐག་རིང་བོར་ས་དེ། དེ་ནས་འདུག་ཉན་ན་ནི་རྐང་པ་སྐྱིལ་ཀྲུང་ང་རྡོ་རྗེ་སྐྱིལ་ཀྲུང་ང་འདུག་ཆ་སེ་ནོག་ལས། སོང་ཡོ་རྡོ་རྗེ་སྐྱིལ་ཀྲུང་ཟེར་ནོག། སྟན་པོ། རྡོ་རྗེ་ཙོགས་ལ་སྟན་པོ་རྡོ་རྗེ་སྐྱིལ་ཀྲུང་ཟེར་སོང་ལས། So sit in Vajrasana, stable like a Vajra, you know, very firm, grounded. དེ་ནས། But if you can't sit, obviously you can just sit cross-legged. དུས་རྒྱུན་ང་དང་རྐང་པ་ཨི་ཟུག་ག་སྐྱིལ་ཀྲུང་ང་དང་ཀྲ་ལེ་ཀ་འདུག་མི་ད་དེ་ཙོགས་ང་དང་ཨི་ཟུག་སྐྱིལ་ཀྲུང་ང་ཀྲ་ལེ་ཀ་འདུག་གང་ཙོགས་ལ་འདུག་ན་འགྲིག་ནོག་ལས། སྐེད་པ་ཁ་དྲང་པོ་བྱས་ཞུ། Keep your back straight. གཡས་པ་བོ། Right on top of the left. གཡས་པ་བོ་གཡོན་མའི་ཁ་ཐོག་ག་བོར་ཅེས་སོང་། In your lap. པ་བོར་ཅེས། ཡ་ཇུ། དེ་ནས་shoulder བོ་པེས་ཏེ་བོར་ཅེས་ལས། shoulder པེས་ཏེ་བོར་ཅེས། དེ་ནས་དབུགས་ནན་ཅེས་ལ་ལ་མོ་ཆ་ནོག་ལས། ཨི་ཟོ་མི་འདུག་ཅེས། shoulder པེས་ཏེ་བོར་ཅེས། ཨོ་ཡ། དེ་ནས་མགོ། མགོ་ཁྱེར་དེ་ནས་ཙ་པིག་ཅིག་བཀུག་ཅེས། Head slightly, you know, tilted forward a little bit. མིག་པོ་ཕེ་ཅིག་བོས་ཏེ་ནང་། ཨི་ཟུག་ག་ལྟ་ཅེས་ལས་དེའུ་ཤིང་པོའི་ཁ། So your gaze should be fixed at the bindu. Don't look anywhere else. ན་ཁོ་རེ་ག་ལྟ་ཅེས། ཁ་ཙ་པིག་བེས་ཏེ། Mouth should be slightly open. Breathe equally through your mouth and your nose. ཁ་ ཁ་ན་ན་ཁོ་གཉིས་ཀ་ནི་དབུགས་ནན་ཅེས་མི་ནིཊ་10། Only 10 minutes. སེམས་པོ་བདེ་བ་ཀ་རང་ཆ་མི་བཅུག་ཅེས་ལེ། ཚང་མས་ཅོ་ཟེར་ཏེ། ངས་ཚང་མ་ལ་ཞུ་བ་ཡིན། ཚང་མ་མཉམ་པོ་ཅོ་ཟེར། Don't let your mind wander here and there. Through your gaze, fix your mind onto the bindu. གཟུགས་པོ་གཅིག་མི་འགུལ་ཅེས་ལེ། Body should be absolutely still. Don't blink your eyes if possible. མིག་མི་བཙུམ་ཅེས་ཉན་ན་ནི། པེས་ཏེ་འབུར་ཅེས་ལེ། མིག་མ་ནི་ཁོ་རང་ཏེ་ནི་ཀ་སྟ་སེ་ཐུབ་ཅེས། མི་ནིཊ་10་ལེ། ཅང་མ་རེད། ཚང་མ་མཉམ་པོ་ཅོ་ཟེར་ཏེ་ཤ་བ་ཤི། ཨ་ཞང་ལེ་ཨ་ནེ་ལེ་ནུ་ནོ་ལེ་ནུ་མོ་ལེ་ཚང་མ་མཉམ་པོ་འདུག་སྟེ། གུ་རུབ་ཅོས་ཏེ་ཅོ་ཟེར་ཏེ། Everybody meditate together. Make it a group session. Just rest. Rest your mind. Your mind is tired. Thinking, worrying, you know, always doing something. Reading, memorizing, depressing, you know, suffering. Mind is so fatigued. We never let our mind rest. Always keep it, you know, we always keep it active. Even if we stop studying, we watch television, we do something else to distract our mind. Again, our minds are active. Mind never rests. That's why we feel fatigued. Physically, we feel fatigued. Mentally, we feel drained. Emotionally, we feel drained. Eventually, we feel fatigued of this life. We feel drained out of life. We are alive, but we are not living, because there's no life left in us now. Everybody worries so much. Mind is always so active. You have to let your mind rest every day for a few minutes. Even for 10 minutes, it is so effective. The after effect of meditation carries on for a few hours at least, even the after effect of 10 minutes of meditation. So imagine if you can multiply that 10 minutes with short breaks in between for half an hour, 1 hour. Your mind will be rested and calm for 24 hours. The after effect will last 24 hours. And then again you repeat. Just half an hour every day. It's nothing. If we waste half an hour every day procrastinating, you know, just doing nothing, we waste half an hour. Why don't we actively use that half an hour to rest our mind? The true rest of all. Resting of our mind. Right now, mind is rested through our gaze onto the bindu. It's not going anywhere, it's sitting on the bindu. The bindu is like a bed and he's taking a nap for 10 minutes. And he's feeling so relaxed. Because now for 10 minutes the mind does not have to go here and there. Doesn't have to go into the archives of our memories to look for something. Doesn't have to worry about the future, which hasn't happened, which could be anything. In this present moment, the mind is rested. break onto the bindu. Bindu is easy to fixate because it's a small round object. It's not opaque. Doesn't have an irregular shape. It is a very universal shape, round, like the earth, like the planets. Round is a beautiful shape, and the bindu is round. And our mind is focused on it, rested. Taking a break. སེམས་པ་ངལ་ཏེ་ནོག་པ་ལེ། ནམ་མིན་ན་ཅིག་བསམ་པ་བཏང་ངིན་འདུག་གོ། སང་ཉིན་སྤེ་ར་ཉན་ན་ཟ་དེ། ཐུགས་བསམ་ས་ལང་། སེམས་པ་མན་རེས་མེད་ཀྱག་ལེ། ཀི་ཏབ་ཞིག་སིལ་ཟ་ནའང་རེས་མེད་ཀྱག། ཀི་ཏབ་སིལ་ཅེས་པོ་ཨང་བ་བོར་ཏེ་ཊི་ཝི་ཞིག་ལྟ་ཟ་ནའང་རེས་མེད་ཀྱག། གེམ་ཞིག་རྩེ་ཟ་ནའང་རེས་མེད་ཀྱག། དེ་འོང་ཞིག་ཁོ་ར་ཆ་ཟ་ནའང་རེས་མེད་ཀྱག། མགྲོན་པོ་ཞིག་ཡོང་ཟ་ནའང་རེས་མེད་ཀྱག། མགྲོན་པོ་མེད་ཟ་ནའང་རེས་མེད་ཀྱག། རེས་ཅིག་མ་ནི་ཐོབ་མ་ནོག་ལེ། ངལ་གསོ་ཅི་ཞིག། ཨ་རམ་ཅིག་མ་ནི་ཐོབ་མ་ནོག། ཀ་ནི་ཀ་ར་བང་བཏང་དོང་ནི་སེམས་ཟེར་མཁན་པོ། ད་ཅང་མི་ཆོག་ཧ་ལ་སེམས་ལ་བང་བཏང་ནོག་ལེ། ད་ཅིག་གལ་ཏེ་ངེད་ཅིག་བཏང་བསམ་ནའང་ཡང་ཁོ་སེམས་པའོ། ངེད་ལ་མི་ན་ཁོ་བང་བཏང་ངིན་འདུག་ནོག་ལེ། ང་དང་གསོན་ཏེ་ཡི་འདུག་སྟེ་གསོན་པོ་མི་རུག་ལེ། ཧ་གོ་མ་གོ། གསོན་ཏེ་འདུག་ང་དང་ཅི་ཟེར་ན་དབུགས་ནན་ཏེ་ནོག་མ་ཤེས་ནོག། ཡིན་ན་གསོན་པོ་མི་རུག་ལེ། ཤི་མཁན་ཙོགས་འདུག་ང་དང་མི་ཟེར་མཁན་པོ། སེམས་པ་ཀ་ནས་ཀ་ར་འཁོར་རིན་འདུག་མཁན། བསམ་པ་མི་འདྲ་མི་འདྲ་བཏང་འདུག་མཁན། རང་གཅིག་པའི་ཀ་བསམ་པ་བཏང་འདུག་མཁན། ཆགས་པའི་རྒྱལ་པོ་ཆགས་མཁན། ཧྲུའི་རྒྱལ་པོ་ཆགས་མཁན། ང་རྒྱལ་རྒྱལ་པོ་ཆགས་མཁན། ཚིག་རིས་ཡོང་ཅེས་སི་རྒྱལ་པོ་ཆགས་མཁན། ད་ཙ་པིག་ངལ་གསོ་དགོས་ཤེས་ཟེར་ནོག་ལེ། ཆེན་མོ་ཆུང་སུ་ཡིན་ནའང་སེམས་མེད་མཁན་ཅིག་སུའང་མེད་ཀྱག། མི་ཡིན་པ་ནས་བཟུང་སྟེ། སྒོམ་རྒྱབ་ཅེས་པོ་མེད་མཁན་མི་ཆོས་པ་ཞིག་གི་ལས་མ་ནོག། སྒོམ་རྒྱབ་ཅེས་པོ་མེད་མཁན་མི་བོ་ཊོ་ཞིག་ཡང་ལས་མ་ནོག་ལེ། བྱིས་པ་ནང་པ་སུས་ཅོ་ན་འགྲིག་ག་ནོག། ཡུལ་སེམས་མི་ཨེག་སར་སའིཛ་བྱེད་ནོག་ལེ། ག་ཟུག་གཟུགས་པོ་མཉམ་པོ་ཨེག་སར་སའིཛ་ཅོས་སེ་ཧྲན་ཏེ་གྱུར་འདུག། མ་ན་ཅ་ལག་ཅི་འདྲ་ཅི་འདྲ་ཁུར་ཏེ། ག་ཟུག་གི་བང་མང་པོ་བཏང་སེ་མི་ངལ་ཅེས་གྱུར་འདུག། ག་ཟུག་གི་ཡོ་ག་མང་པོ་ཅོས་སེ་གཟུགས་པོ་མ་ནས་ར་བར་ཙོགས་གྱུར་འདུག། དེ་ན་ནང་བཞིན་ལ་ཡི་སེམས་མོ་ང་དང་དག་ས་ཡི་ག་ནས་ཨེག་སར་སའིཛ་ཅོས་ཏེ་ནོག་ལེ། སེམས་མི་ང་དང་ཡི་ཀ་སྲ་ཙོགས་ཤིག་ཡིན་ནོག། ཉིན་མཚན་མེད་པ་སེམས་པ་བང་བཏང་ཡིན་འདུག་ཟེར་ནོག་ལེ། མི་ནིཊ་10་ངལ་གསོ་ཟེར་དང་། མི་ནིཊ་10་ཡི་སེམས་པོ་བདུན་པའི་ཀ་ཀ་ནི་དེའུ་ཤིང་པོ་ཙོགས་སེ་ཆར་པའི་ཞིག་ག་བོ་ར་ཟེར་ལེ། ཅོག་ཙེ་ག་ཀོ་རེ་བོ་ར་ཙོགས་ལེ། མིག་པོ་མ་བཙུམ་མ་གཟུགས་པོ་མ་འགུལ་ལ། མི་ནིཊ་10་པའི་ཅང་ཅོ་མ་ཟེར་ཏེ་སེམས་པོ་ཙིག་ངལ་གསོ་ཞུགས། དེ་ཟུག་ཁམས་སངས་ཆ་ཅན། སྒོམ་རྒྱབ་སེ་སྟེང་ན་ག་འདྲ་ཁ་ཤས་ཉེ་རང་ངོ་ན་ཁམས་སངས་ཚོར་ཅན་ལས་ཧྲོ་ཡོང་ཅན་མ་རང་བཞིན་ནི་སྙིང་རྗེ་ཡོང་ཅན། རང་བཞིན་ནི་ཨ་རམ་ཐོབ་ཅན། གཉིད་བཏང་ན་མ་ནི་ཁོ་རང་གཉིད་སྐྱིད་པོ་ཡོང་ཅན། བདེན་པའི་ཨ་རམ་པོ་ཐོབ་ཅན་ལས། དེ་མི་ནིཊ་10་བཞག་སྟེ་ནོ། ཞག་མི་ནིཊ་20། ག་འདྲ་བེད། ག་འདྲ་1་ཙོགས་ཤིག་མེ་ཌི་ཊེ་ཤན་ཅོ་ཉན་ན། མི་ནིཊ་20་ག་འདྲ་24་ང་དང་24་ག་འདྲ་ང་དང་སེམས་པོ་ཞི་བའི་ནང་ལུས་ས་ནོག་ལེ། ངལ་གསོ་སེ་ལུས་ས་ནོག་ལེ། ཚེར་ཁ་ཟེར་མཁན་པོ་ཡོང་མ་ནོག་ལེ། ཧྲོ་ཟེར་མཁན་པོ་ཡོང་མ་ནོག་ལེ། རང་བཞིན་ནི་སྙིང་རྗེ་ཡོང་ནོག་ལེ། རང་བཞིན་ནི་ཧྲོ་མེད་མཁན་ཆ་ནོག་ལེ། ཀོ་རེ་ཞིག་ག་སྣུམ་དགོས་སྟེ་དེ་ཆུ་མ་ནི་ཐིམ་ཤེས་མན། མ་ན། པགས་པ་ཞིག་ག་ང་དང་དེ་ནས་སྣུམ་ཞིག་སྐུ་ཟེར་ནས་ཆུ་མ་ནས་ཐིམ་ཤེས་མ་དེ་ན་ཙོགས་ལ། སྣུམ་སྐུ་ག་ཙོགས་གྱུར་ཏེ་ནོག་ལེ། ཡ་ཇུ། མི་ནིཊ་10། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། Thank you to everyone for joining me once again. དེ་རིང་ང་དང་ཨོ་སྐར་ན་བཟང་པོ་གཉིས་ཀ་མཇལ། ཁོང་གཉིས་ཀ་ཁ་ཁ་བཏང་ཆེ་སོང་། ཧ་ལེ། ད་དེ་ཕྱིར་གཉིས་ཀ་ ཁྱི་ཟ་བྱས་ཏེ་གར་ཅི་རིགས་ཡོང་ཅི་མ་ན། ཨོ་དེ་དང་ཐ་དད་ཤེས་པར་ག་ལེ། དེ་ནས་ཅིག་དེ་རིང་ཨོ་སྐར་རི་རྒྱལ་ཁ་ཐོབ། བཟང་པོའི་རྒྱལ་ཁ་ཐོབ། དེ་ནས་སྤྱོད་འཇུག་གི་ཞི་བ་ལྷའི་བཟོད་པའི་ལེའུ་ནས་ཡང་ཤོ་ལོ་ཀ་ཁ་ཤས་ང་དང་ཆ་ཅི་སོང་མ་ན། ད་ཤོ་ལོ་ཀ་ནང་པ་70་ཐལ་ཅིག་ག་སླེབས་ཚར། 70འི་ནང་ལ་ཉེ་རང་ངོ་ན་50་ཤེས་ནང་མ་དྲག་པོ་ནོག་ལེ། ཧ་གོ་མ་གོ། 70འི་ནང་ལ་ཉེ་རང་ངོ་ན་20་ཤེས་ནང་མ་དྲག་པོ་ནོག་ལེ། དཀོན་མཆོག་ལས། དེ་ནང་ནས་ཡ་ལེ་ད་བསྐལ་པ་སྟོང་དུ་བསགས་པ་ཡི་ཟེར་མཁན་ཙོགས་ལ། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་མཁན་ཙོགས་ལ། གལ་ཏེ་བཅོས་སུ་ཡོད་ན་ནི་ཟེར་མཁན་ཙོགས་ལ། ཨོ་དེ་ནས་ཅི་ཟེར་ཅན་གོམས་ན་སླ་བར་མི་འགྱུར་བས་ཟེར་མཁན་ནི་ཚིགས་བཅད་ཁ་ཤས་ཁ་ཤས་ཉེ་རང་ངོ་ནས་ཡིད་དུ་ལུས་ན་མི་ས་ཧི་སམ་ཕན་འདུག་ལེ། ཤོ་ལོ་ཀ་100འི་ནང་ནས་ཤོ་ལོ་ཀ་70་ནང་ནས་ཤོ་ལོ་ཀ་50་ཡིད་དུ་ཡོང་ན་ད་ཅི་མི་ཕན་ལེ། ཚང་མ་ལ་ཞུ་བ་ཡིན། ཡི་ཤོ་ལོ་ཀ་གུན་བློ་བཟུང་མ་ཟ་དེ། བློ་བཟུང་མ་ཟ་དེ། ཙ་པིག་དེ་ག་སློབ་སྦྱོང་བཅོ་ཟ་དེ། ཨིང་ལིཤ་ཟ་ད་ཨིང་ལིཤ་ཊ་རན་སི་ལེ་ཤན་བོ་ཀོ་མེན་ཊ་རི་བོ་ངས་ཡི་གེ་པ་ཅ་བོར་དུས་པ་ཨིང་ལིཤ་ཤེས་མཁན་གུན་ནི་ཏེའུ་གཟིགས་སང་མ་ཡི་ཟུག་ཧ་གོ་ནོག་ལེ། It will make so much sense. དུས་ཚོད་མང་པོ་ཞིག་མེད་པ་སང་མ་དལ་བཅོས་སེ་ང་དང་ཌིས་ཀ་ཤན་ཞིག་ཆ་མི་རུག་ལེ། ཉེ་རང་ངོ་ནས་དྲི་བ་དྲིས་ལན་བཅོ་ཞིག་ཆ་མི་རུག་དགོངས་པ་ས་ལེ་ཡ། སོང་པ་སང་ཡིན་ནང་ཉེ་རང་ངོ་ནས་ཤོ་ལོ་ཀ་བློ་བཟུང་མ་ཟ་དེ། དེ་ནས་ཆོས་སིལ་ལ་ཟ་སྒྲོལ་མ་རིགས་སིལ། བར་བར་རེ་དཔེ་ཆ་རིགས་ཤོ་ལོ་ཀ་རིགས་སྤྱོད་འཇུག་རིགས་ལྟ་སྟེ། མ་ན། དེ་ནས་ཅིག་བསམ་པ་རིགས་གཏོང་། དེ་དོན་དག་གོ་ནས་ཀ། དེ་ནས་ཡང་བར་བར་རེ་ཆོས་རིགས་ཅེས་ཙང་བསམ་པ་མ་ད་དད་པ་ནི་གཅིག་པོ་གཉིས་པོ་རྗེ་བཙུན་སྒྲོལ་མ་སྒོམ་སེ་མ་ནས་ཁོ་རང་ཅང་དོན་དག་རེ་རེ་རེ་རང་ཆང་ཚར་ད་རེ་ཉི་མ་པ་མོ་དོན་དག་ཅན་ལ་བསམ་པ་མ་བཏང་སེམས་པ་ཕར་བཅོས་སེ་ན་དེ་སྒྲོལ་མ་སྒོམ་སེ་ན་ཆོས་སིལ་ལང་ནས་ཁམས་བཟང་ཆ་ཅན་ཡང་དོན་མེ་ཌི་ཊེ་ཤན་ཙོགས་ཤིག་ཡིན་ནོ། དེ་ནས་ཡང་དེ་ཟིན་ནས་བར་བར་རེ་ཟུག་ག་འདུག་སེ་ཆུ་སང་མ་སིལ་བསམ་པ་མ་བཏང་སེམས་པོ་དེ་ན་རྒྱ་ག་ཅིག་ག་དེ་བོ་ཤིང་བུ་ཙོགས་ཤིག་ག་བོར་ཏེ་ངལ་གསོ་བ་ཟ་དང་ལེ་སེམས་པ་ཁམས་སོང་ཆ་ནོག་ལེ། མ་ན་ད་དག་ས་ཉེ་རང་ངོ་ན་ག་དེ་ཟིན་ངས་ཉལ་ཞིག་བཏང་ན་སྐྱ་དེ་བཞིན་ལེ་སྐྱ་དེ། ཧ་ལེ་དེ་གཉིད་སྐྱིད་པོ་ཅན་ག་ཤི་ནི་ད་གཉིད་ད་སྐྱིད་ལ་འགྲོ་ཨ་ཧ་ཧ་ཟེར་འགྲོ་ཧ་ལེ་རྐང་པ་རྐྱང་འགྲོ་ལག་པ་རྐྱང་འགྲོ། ད་གཉིད་ཅིག་བཏང་ཅི་རག་བསམ་མ་འགྲོ་བ། དེ་ཅང་ང་མེ་སེ་ཇི་སླེབས་པ་ཁ་ཤས་བླ་མ་མཁྱེན་སྒོམ་རྒྱབ་སེ་ཟིན་ནི་མ་ནི་ཁོ་རང་གཉིད་ཅིག་ཡོང་སོང་ནི་དེ་སྐྱིད་པོ་ཡོང་ཧ་ལེ། ཡིན་ནོག་པ། སེམས་པ་ཁམས་སངས་སོང་དེ་ནོག་ལེ། སེམས་པ་ངལ་སངས་སོང་དེ་ནོག་དེ་ནི་སྲོང་དེ་ཙམ་ཡོང་ཅི་མ་ལེ། ན་དེ་ཙམ་ཚེར་ཅི་མ་ལེ། སེམས་ཅན་ཀུན་ལ་སྙིང་རྗེ་མ་ཚོར་ཅན་ལེ། སོ་སོའི་དགྲ་བོ་ཀུན་སོ་སོའི་གཉེན་གྲོགས་པོ་ཀུན་ནི་དགྲ་བོ་ཀུན་ཞི་བའི་ལྷས་མོལ་མཁན་ཙོགས་ལ་དེ་ཀུན་ལ་བཟོད་པ་སྒོམ་ཅེས་སྙིང་རྗེ་ཡོང་ཅེས་ལ་མོ་ཆ་ཅན་ལེ། དེ་བ་ནི་མི་ཚེ་གང་པོ་དེ་ན་ལེ། འཛིང་མོ་བཏང་ཡིན་ཅིག་བཤད་ཡིན་ཅིག་རྒྱབ་ནི་ཅིག་ཟེར་ཡིན་ཕྱོགས་སྐྱོན་འདུག་སེ་ནོག་པ་ལེ། ཅི་ཕན་ད། ཤི་ཟ་ནི་སུ་ཡོང་འདུག་གཉེན་གྲོགས་པོ་ཀུན་ཉེ་རང་ངོ་ནས་ཅིག་དམྱལ་བ་ཆ་ཅེས་ལ་ཉེ་རང་ངོ་ནས་ཡ་ཏོ་བཅོ་ར། ཤི་ཟ་ནི་ཅིག་གཉེན་གྲོགས་པོ་ཀུན་ནས་ཉེ་རང་ངོ་ནས་ཅིག་ཟུར་མོ་མེད་མཁན་བཅོ་ཉན་འདུག་ཤི་ཤེས་མེད་མཁན་བཅོ་ཉན་འདུག་ཉེ་རང་མ་ནོག་ལེ། ཤི་ཟ་ནི་སོ་སོ་རང་ནས་དེ་ནི་ཅིག་ལས་བསགས་སེ་ཡོད་ན་དེ་སྐོར་དེ་ཆ་དགོས་སོང་ནོག་ལེ། བ་རོ་ས་ཡོད་ནང་ཡོད་བ་རོ་ས་མེད་ནང་མེད། ཡོད་བདེན་པ་ཞིག་ཡིན་ནོག་པ་ལེ། སོང་པ་སང་ཉེ་རང་ངོ་ནས་མེད་ཁ་མེད་བོ་ཏྲོ་ཞིག་ཡིན་དགོས་ཤེས་མེད་ཀྱག་མ་ན་ཕྱི་པ་ནང་པ་སུ་ཡིན་ནང་ཚང་མ་ལ་ལས་རྒྱུ་འབྲས་སྐོར་ཙོགས་སུ་ཀྱག་ལེ། ཁ་ཤས་ཀྱིས་བསམ་ཏིག་འདུག་པ་བོ་ཏྲོ་མ་ནི་ལས་རྒྱུ་འབྲས་མེད་ཀྱག་ཟེར་མཁན་པོ་མ་ནོག་ལེ། ཚང་མ་ལ་ལས་རྒྱུ་འབྲས་སུ་ཀྱག་ཤི་ཟ་ནི་སུ་ཧེ་དུ་ཅང་མ་ནོག་ལེ། སོ་སོ་གཅིག་པ་ཆ་ཅེས་ཟེར་ནོག་ཨ་ལེ། ལག་པ་སྟོང་པ་ཡོང་ཟེར་ནོག་ལག་པ་སྟོང་པ་ཆ་ཅེས་ཟེར་ནོག་ཨ་ལི་ཡ་ཐོ་བ་25་བ་ཟེར་སོང་ས་ལེ། སྐྱིད་པོ་རང་གིས་མ་བྱུང་ན་སྡུག་པོ་མིའི་དང་ཟེར་མཁན་ཙོགས་ཤིག་ཡིན་ཏིག་འདུག་ག་ལེ། སོང་སོང་བ་ས། འདུག་ལེ་ད། འཛམ་བུ་གླིང་ཙ་པིག་ཙ་པིག་ཞིག་གི་སྐྱིད་ལ་ཡོད་ཏིག་འདུག་ལེ། སི་ལེ་འདུག་ག་ལེ། ཞོགས་དུང་སི་ལད་ང་འཛམ་བུ་གླིང་གི་སྐོར་ལ་སི་ལད་ན་ཚུལ་ཚང་མ་སི་ལད། མི་ཀུན་ནི་ཅི་ཟེར་ཅི་ཆ་རུག་པུ་ར་སྟད་ལེ། ངའི་ལ་དྭགས་སུ་ཡུལ་ལ་ད་མ་སི་ལད་ལེ། ཅི་ཟེར་འདུག་ཨ་མི་ཅི་ཟེར་འདུག་ཨི་མི་ཅི་ཟེར་འདུག་ང་དང་ཡུལ་ལ་བསྟན་བཤིག་མང་འདུག་གི་མི་རྒྱ་ལ་མང་འདུག་མདང་དེ་ར་མི་ཀུན་ནི་གཤིས་ཀ་ག་ཟུག་སོང་སྟེ་འདུག་ནེ་ཅར་བོ་པུ་ར་བརྟག་དཔྱད་བཅོ་ལེ། ཅི་ཟེར་ན་ལག་མཐིལ་གང་ཡུལ་ཤིན་ཅི་བ་ནི་མི་ཀྱག་ལེ་ལ་དྭགས་ཟེར་མཁན་བོ། མ་ན། ཨེ་ཀ་ནི་ཟངས་དཀར་ནས་ཆོས་སེ་བྱང་ཐང་ཚགས་པ་ཡིན་ནོག་ལེ། མ་ན་ནུབ་ར་ནས་ཆོས་སེ་དེ་བ་ཚགས་པ་ཡིན་ནོག་ལེ། ཉིན་ཅན་ཅིན་ཅོ་མི་ཀྱག་ལེ། མི་ཡ་ལག་ཅི་ཚོགས་ཤིག་མ་ནི་མི་ཀྱག་ལྡི་ལི་དེ་སང་ད་ལྡི་ལི་ཅན་དི་ཅན་ནི་ཅོག་ས་དར་བ་ཟར་ནང་ཅན་ནི་ཅོག་ན་བར་གན་ཀུན་ལ་མ་མི་མོ་ཡོད་འགྲོ་ཧ་ལ་ཧ་ལེ། ཨ་ཡོ། ང་ད་ལ་དྭགས་སི་པོ་པུ་ལེ་ཤན་ཚང་མ་ད་ལྟོས་ཚིག་གི་ཟུག་ཆ་རོགས་པ་ལེ་ཚེར་ཁ་ཡོང་རོགས་ཡ། དེ་ནས་དེ་ཕི་ཡ་ཟུག་ཤིག་ཟླ་གཅིག་ས་ག་ཟླ་བའི་ཟླ་ཡིན་ནོག་ཟླ་བཞི་པ་ཡིན་ནོག་ང་དང་བོ་ཏྲོ་ཚང་མའི་ཕི་ཚང་མའི་སང་ཟླ་བྱིན་རླབས་ཅན་པོ་ནོག་ལེ། ཁག་ཆེ་ཤོས་པོ་ནོག་དེ་ནས་ཟླ་གཅིག་པོ་ཡང་ཙིག་ཆོས་ཤིག་ཙ་པིག་ཤེས་ན་ཉེ་རང་ངོ་ན་ལ། ད་ང་ཅི་མང་པོ་དེ་ཡོན་ཏན་མི་ཀྱག་ལུ་ང་སང་མཁས་པ་མང་པོ་ཀྱག་ལེ། དེམ་ཤི་མཐོང་བ་སང་མང་པོ་མེད། དེ་ཡིན་ན་ཤེས་མཁན་པོ་ཉེ་རང་ངོ་ན་ལབ་སེ་ཡིན། མ་ན། ཅིག་ང་རང་ཅིག་ཤེས་མཁན་པོ་ཉེ་རང་མཉམ་པོ་མཉམ་པོ། ཆོས་ཆོས་དེ་ནོག་དེའུ་ཞིག་བསམ་པ་ཞིག་འཁོར་དེ་ཡོད། ཡ་ཇུ་ད་མང་པོ་ཞིག་མི་འདུག་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། Thank you everyone. You know, what I just said was, you know, like a personal message for my fellow Ladakhis, because we are very small in population and our culture and tradition is very rich, you know, And there is a danger of extinction because of modernism and because of, you know, modernism. Yeah, too much exposure, too fast, that we will forget our core values. And I don't want to forget that. I don't want to lose our core values, our inner values of compassion, of loving kindness, of togetherness, yeah, of equanimity, yeah, of respect. So, yeah, just I worry more about Ladakh than anywhere else. Being a Ladakhi, you know, obviously I'm a human being, so yeah, I guess I have a little bit more attachment to Ladakh, even though I should not be. As a Buddhist, I have to worry about all sentient beings. But as a Ladakhi, you know, I worry more about my fellow Ladakhis. Anyway, thank you so much. ཚང་མ་ལ་ཐུགས་རྗེ་ཆེ། For joining me again. Tomorrow, I'll see you again, 5 o'clock. དེ་ནས་ད་ཞག་མ། I think there's only 21 days left. ཞག་མ་21་མ་ནི་ལུས་སེ་མི་རྒྱག་སོང་ལེ། Only 21 days left, so we have to make good use of our time. ཡང་ཇུ་ཚང་མ་ལ་ཇུ་ལེ། See you tomorrow. ཚེ་རིང་ཞིག།